ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་ཚེས་12་ཉིན། བོད་ཀྱི་རྒྱལ་ས་ལྷ་སའི་ནང་དཔའ་མོ་ཀུན་བཟང་ལ་སོགས་པའི་བུད་མེད་ཁག་ཅིག་གི་སྣེ་ཁྲིད་འོག་བོད་པའི་བུད་མེད་སྟོང་ཕྲག་མང་པོས་རྒྱ་ནག་གཞུང་གི་བཙན་བཟུང་ལ་ངོ་རྒོལ་གྱིས། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཐེངས་དང་པོ་དེ་བྱུང་བའི་རྗེས་སུ། བཙན་བྱོལ་ནང་དུ་ལོ་ལྟར་བུད་མེད་རྣམས་ནས་ངོ་རྒོལ་སྐད་འབོད་ལ་སོགས་པའི་ལས་འགུལ་སྣ་མང་སྤེལ་བའི་ཐོག་ནས་ཉིན་མོ་དེ་སྲུང་བརྩི་ཞུ་གནང་གི་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དཔའ་བོའི་རྡོ་རིང་གི་ཉེ་འགྲམ་དུ་རྡ་རམ་ས་ལ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཉིན་མོ་དེ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་ད་རང་སྔ་དྲོ་ཆུ་ཚོད་10་པའི་ཐོག་འགོ་འཛུགས་གནང་བའི་དུས་དྲན་སྲུང་བརྩི་ཡི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྤྱི་ཟུར་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ངག་དབང་ལྷ་མོ་ལགས་ཀྱིས་དབུས་པའི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་དང་། བུད་མེད་སྤྱི་འཐུས་ལས་ཐོག་གངས་ལྷ་མོ་ལགས། དེ་བཞིན་ས་གནས་གྲོས་ཚོགས་འཐུས་མི་དང་རང་བདེན་ཚོགས་ཆུང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། དེ་བཞིན་གསར་འགོད་པ་དང་བོད་ཁྱིམ་གོང་འོག་གཉིས་ཀྱི་བུད་མེད་སློབ་ཕྲུག་དང་། བཙུན་མ་དང་ཁྱིམ་འཛིན་བཅས་བུད་མེད་བརྒྱ་ཕྲག་ཁ་ཤས་དང་སྐྱེས་པ་ཁ་ཤས་བཅས་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་རྡ་ས་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སྐལ་བཟང་གཡུ་སྒྲོན་ལགས་ནས། དེ་རིང་གི་ཉིན་མོ་དང་འབྲེལ་བའི་ཚོགས་པའི་གསལ་བསྒྲགས་དེ་སྒྲོག་སྦྱང་གནང་སོང་བའི་ནང་། བོད་ཀྱི་རྒྱལ་ས་ལྷ་སར་བོད་རྒྱལ་ཁབ་དང་མི་རིགས། རིག་གཞུང་གཙོས་པའི་བོད་མིའི་ངོ་བོ་རྒྱ་ཡི་དྲག་གནོན་འོག་ནས་སྐྱོབ་པའི་འཐབ་རྩོད་ཁྲོད། བོད་མི་མང་པོས་ཚེ་སྲོག་བློས་གཏོང་གནང་ཡོད་པ་དང་། ལྷག་པར་དུ་བུད་མེད་དཔའ་མོ་རྣམས་ཀྱི་རླབས་ཆེན་གྱི་བློས་གཏོང་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། གོང་མ་རྣམས་ཀྱི་བློས་གཏོང་ཆུད་ཟོས་སུ་མི་འགྲོ་བའི་དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས། མི་རབས་ནས་མི་རབས་མཐུད་ནས་འགན་འཁུར་ཡོད་པ་བཞིན། བོད་ཀྱི་འཐབ་རྩོད་དེ་མུ་མཐུད་རྒྱུན་སྐྱོང་གནང་རྒྱུའི་ཁས་ལེན་དམ་བཅའ་བརྟན་པོ་ཡོད་པ་འགྲེལ་བརྗོད་གནང་སོང་། དཔའ་མོ་དམ་པ་རྣམ་པ་རྣམས་ཀྱི་དཔའ་མཛངས་སྙིང་སྟོབས་ཀྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་གྱི་སྙིང་ནས་གུས་འདུད་ཞུ་བ་དང་སྦྲགས། གོང་མ་རྣམས་ཀྱིས་རླབས་ཆེན་བློས་བཏང་གནང་བ་རྣམས་ཆུད་ཟོས་སུ་མི་འགྲོ་ཞིང་དམིགས་ཡུལ་མ་འགྲུབ་བར་མི་རབས་མཐུད་ནས་ལས་འགན་འཁྱེར་རྒྱུའི་གཞི་རྟེན་ཡོད་པའི་ཐོག་ནས་ཁས་ལེན་དམ་བཅའ་བརྟན་པོ་ཡོད། ད་དུང་རྒྱ་ནག་གཞུང་གིས་དྲག་གནོན་ཇི་ཙམ་ཤུགས་ཆེ་རུ་བྱས་ཀྱང་། དེ་ཙམ་གྱིས་བོད་མིའི་ལས་འགུལ་སྤེལ་ཤུགས་ཆེ་རུ་འགྲོ་བཞིན་པ་དེ་ཡིས། རྒྱ་ནག་གཞུང་ལ་བོད་མིའི་བདེན་པའི་ནུས་སྟོབས་དེ་འཇིགས་སྐུལ་གྱིས་འདུལ་ཐབས་མེད་པའི་བརྡ་ལན་གསལ་པོ་ཞིག་ཡིན་སྐོར་ཐེར་འདོན་གནང་སོང་། ཡང་རྒྱ་གཞུང་གི་འགོ་ཁྲིད་ཚོ་བོད་མིའི་བདེན་པའི་འཐབ་རྩོད་ཀྱི་ཚད་མཐོའི་ལས་འགུལ་སྤེལ་བཞིན་པ་གདོང་ལེན་བྱས་པའི་གདེང་སྤོབས་མེད་པ། རང་སྐྱོན་སྦས་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་བསྙོན་འཛུགས་ཞུ་མུས་ཀྱི་བྱ་སྤྱོད་དེར། བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། དེ་མཚུངས་རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་དང་གདུང་སེམས་མཉམ་སྐྱེད་ཞུ་མཁན་ཚང་མར་སྐུལ་སློང་བྱས་པའི་བརྙས་བཅོས་གཏོང་རྒྱུའི་འཇིགས་སྐུལ་གྱི་ཡིག་ཆ་འགྲེམས་སྤེལ་བྱས་པ། ས་ཁུལ་ཁག་ཏུ་དམག་མི་ཕོན་ཆེ་འགྲེམས་སྤེལ་བྱས་པ། ཉེས་མེད་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བ་སོགས་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ལྷག་པར་དྲག་གནོན་ཇི་ཙམ་ཤུགས་ཆེར་བྱས་ཀྱང་དེ་མཚུངས་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་བ་དེས། བོད་མིའི་བདེན་པའི་ནུས་སྟོབས་དེ་འཇིགས་སྐུལ་གྱིས་འདུལ་ཐབས་མེད་པའི་བརྡ་ལན་རྒྱ་གཞུང་ལ་སྤྲད་པ་གསལ་པོ་རེད། སྐབས་དེར་སྐུ་མགྲོན་གཙོ་བོ་སྤྱི་ཟུར་ངག་དབང་ལྷ་མོ་ལགས་ནས་བོད་ནང་བོད་མི་རིགས་རྩ་མེད་དུ་འགྲོ་བཞིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱང་རྩ་མེད་དུ་འགྲོ་བཞིན་པའི་ཁྲོད། རང་དབང་ལུང་པའི་ནང་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་དེ་དག་ལ་སྲུང་སྐྱོབ་དང་། ལྷག་པར་དུ་མི་རིགས་རྒྱུན་སྲིང་བྱ་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་གནང་སོང་། བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་ཚང་མ་རྒྱ་ནག་གིས་འཕྲོག་ནས་ཨ་ནི་བྱེད་ཡས་ག་གེ་མེད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་སྲིད་ཇུས་ངན་པ་ཞེ་པོ་ཅིག་བཏིང་བྱས་རྗེས། ད་ཁོང་ཚོ་གི་དེ་ལ་ཡ་མིང་དེ་ལ་Final Solution་ལབ་ཤག Final Solution་ཟེར་དུས་ད་ཐབས་ཤེས་བྱུས་ཐབས་མཐའ་མ་དེ་ལབ་དགོས་རེད། འདི་ག་རེ་རེད་ཟེར་ན། ང་རང་ཚོ་བོད་པའི་གི་ནང་ལ་ཡ་བོད་ཀྱི་མི་རིགས་འདི་ཉུང་རུ་ཉུང་རུ་ཉུང་རུ་བཏང་ནས་རྩ་མེད་ཕྱིན་པ་ཡིན་ན། ཨ་ནི་བོད་མི་ཡལ་འགྲོ་གི་རེད་བ། འོ་འདི་གི་བྱས་བྱས་ཁོང་ཚོ་གི་འདི་འདྲས་ཡིན་དུས། ད་འདི་ཡིན་ན་ང་རང་ཚོ་བཙན་བྱོལ་ལ་ཡོད་པ་ག་རེ་བྱེད་དགོས་རེད། ང་རང་ཚོ་རང་དབང་ལུང་པ་ཡོད་པ་དེ་ཚོ་ཨ་ནི་ག་རེ་གནང་ཐུབ་ཀྱི་འདུག་ཞུས་པ་ཡིན་ན། བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཁ་ཡོད་ནས་སྐད་ཆ་བཤད་ས་མེད་པ་འདི་ཨ་ནི་ང་ཚོས་དེ་ཚབ་བྱས་ནས་ཡ་བཤད་དགོས་ཀྱི་ཡོད་རེད། བོད་ནང་ལ་ཡ་ཨ་ནི་བཙན་དབང་གི་ཐོག་ནས་གནས་ཡོད་པའི་གི་སོ་སོ་གི་སྐད་དང་ཡི་གེ་རིག་གཞུང་དེ་ཚོ་ལ་ཡ་བདག་པོ་རྒྱབ་ཐུབ་ས་མེད་པ་དེ་ང་ཚོ་གི་དེ་སོ་སོ་རང་དབང་ནང་ལ་ཡོད་པ་དེ་ལ་ཡ་གནང་དགོས་དུས་སྒང་ལ། ད་ང་རང་ཚོ་སྤུ་གུ་སྐྱེ་ཡས་ནས་མཚོན་པ་ཅིག་ཨ་ནི་སྤུ་གུ་འཚར་ལོངས་བྱེད་ཡས་ནས་སོགས་པ། ཡ་རབས་བཟང་སྤྱོད་བྱེད་ཡས་ནས་སོགས་པ། འདི་ཚོ་འདི་རྒྱ་དེ་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་དེ་ཨ་ནི་གནང་དགོས་ཡས་དེ། རྩ་བའི་བོད་ཀྱི་བུད་མེད་ལྷན་ཚོགས་ལ་ད་ལྟའི་ཆར་རྒྱ་གར་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་གང་སར་ཡན་ལག་56་དང་ཚོགས་མི་ཁྱོན་16000་ཙམ་ཡོད་པ་དང་། ཚོགས་པ་དེ་ཡིས་བོད་ཀྱི་བདེན་པའི་འཐབ་རྩོད་དང་སྦྲགས་བུད་མེད་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ཞབས་ཞུ་སོགས་ཀྱི་ལས་དོན་སྣེ་མང་སྒྲུབ་བཞིན་ཡོད་པ་རེད། ཚོགས་པ་དེའི་ངོས་ནས་དེ་རིང་གི་གོ་སྐབས་དང་བསྟུན། བོད་པའི་བུད་མེད་ཁྲོད་ཤེས་ཡོན་དང་ལྷག་པར་དུ་རིགས་གཅིག་རྐང་འཛིན་ཇེ་མང་ཐོན་ཆེད། གྷའི་ནི་ཁོ་ལོ་ཇིའམ་མོ་ནད་གསོ་རིག་གི་སློབ་ཚན། ཡང་ན་པེ་ཌི་ཡ་ཊི་རི་ཤན་འམ་བྱིས་ནད་གསོ་རིག་གཉིས་གང་རུང་གཅིག་གི་ཐོག་སློབ་མ་གཅིག་ལ་དཔའ་མོ་མེ་སྒྲོན་གྱི་གཟེངས་རྟགས་ཞེས་པའི་སློབ་ཡོན་ཕུལ་རྒྱུའི་གསལ་བསྒྲགས་ཀྱང་གནང་སོང་། དེ་རིང་གི་མཛད་སྒོའི་ཐོག་ད་དུང་ས་རཱ་བོད་ཀྱི་རིགས་ལམ་སློབ་གཉེར་ཁང་གི་སློབ་མ་ཀརྨ་སྒྲོལ་དཀར་ལགས་ཀྱིས་འདོན་སྤེལ་གནང་བའི་གདུང་འབོད་ཞེས་པའི་གླུ་གཞས་སྐད་འཁོར་དེ་དབུ་འབྱེད་གནང་བ་དང་སྦྲགས། ཀརྨ་སྒྲོལ་དཀར་ལགས་ནས་བོད་མི་དཔའ་བོ་དཔའ་མོ་རྣམས་ཀྱི་བློས་གཏོང་ལ་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཞུ་བའི་གླུ་གཞས་དེ་མང་ཚོགས་ལ་འབུལ་ལམ་ཞུས་ཡོད་པ་དང་། འདི་ལས་ནང་ལ་ཨ་ནི་ངས་གདུང་འབོད་ཞེས་པའི་འོད་སྡེར་ཞིག་བཏོན་པ་ཡིན། གདུང་འབོད་ཞེས་པའི་འོད་སྡེར་དེ་བཏོན་དགོས་པའི་རྒྱུ་མཚན་དེ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་དུ་ཡིན། ཨ་ནི་ཕྱོགས་གཞན་ནས་ད་ང་ཚོས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྒྱལ་གཅེས་དཔའ་བོ་དཔའ་མོའི་ཆེད་དུ་ལས་འགུལ་ད་འདྲ་མིན་སྣ་ཚོགས་སྤེལ་དུས་ཁ་ཤས་ད་དེབ་ཀྱི་ཐོག་ལ་ཡིན་ནའི་རེད། ཁ་ཤས་གཏམ་བརྗོད་འཁྲབ། ད་ལས་འགུལ་སྤེལ་སྟངས་འདྲ་མིན་སྣ་ཚོགས་ཡོད་དུས་ང་རང་གི་ད་གཞས་ལ་དོ་སྣང་དང་གཞས་ལ་དགའ་པོ་ཡོད་དུས་ངས་གཞས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ལ་བུད་མེད་ཚང་མའི་ཚབ་ཞུས་ནས་ཨ་ནི་འོད་སྡེར་དེ་བརྩམས་པ་ཡིན། དེའི་རྗེས་སྐྱ་སེར་བུད་མེད་གཙོ་བོར་གྱུར་བའི་བུད་མེད་བརྒྱ་ཕྲག་ཁ་ཤས་ཀྱིས་དཔའ་བོའི་རྡོ་རིང་ནས་རྡ་རམ་ས་ལ་རྒྱ་གར་ས་གནས་ཁྲིམས་ཁང་ཀ་ཅཱ་རི་བར་གྱི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་སོང་། ཨ་ནི་ང་དེ་རིང་ད་ལན་ག་ཡོད་ན་ཨ་ནི་ད་དེ་རིང་ད་ང་ཚོ་བུ་མོ་ཅིག་ཨ་ནི་ཧར་ད་ངོ་རྒོལ་རྒྱག་ལ་ན་ད་སྐད་འབོད་ད་མ་སོ་ར། ཨ་ནི་ད་ང་ད་ལན་འགྲོ་ལ་ན་ག་ཡོད་ལ་ན་ད་ང་ཚོ་བོད་རིགས་དེང་སང་བོད་པ་མང་ཆེ་ནི་ཕྱི་རྒྱལ་འགྲོ་ར། ཕྱི་རྒྱལ་འགྲོ་དུས་ཚང་མ་ཡོད། ནང་གི་གཟུགས་དང་ཨ་ནི་ཕྱིའི་རྣམ་པ་ཚོ་ནི་འགྱུར་བ་རོ་བཏང་གི་འདུག་ཨ་ནི་བོད་པ་མ་ཡིན་པ་རོ་བྱེད་དང་། ཨ་ནི་སྐྲ་རོ་སེའུ་དང་། ཨ་ནི་འདི་མ་ཟད་ཨ་ནི་ཨིན་ཇི་སྐད་རོ་རྒྱག་རོ་བྱེད་དང་ཞུ་ཡོད་འདུག་ཡིན་ནའི་ད་ཨེ་ནི་ག་ཚོད་མ་ག་ཚོད་བྱེད་ན་ཨེ་ནི་བར་ད་སོ་སོ་བྱེད་ཡ། བོད་པ་དེ་ཡང་མི་ཚོ་ཨེ་ལེགས་མར་ད་ཁོ་ཡ་ཨིན་ཇི་རེད་འགྲོ་ལེགས་མར་ར་ཡ། ཁོ་ཡ་ཨ་ཧྥི་རི་ཀ་མི་རེད་ནི་ལེགས་མར་ར། ཨ་ནི་འོན་ཏེ་སོང་ཙང་ཨ་ནི་བོད་པ་ཡིན་པ་མ་བརྗེད་རོགས་བྱེད་རོགས་བྱས་ལ། སེམས་ཚོར་ག་འདྲ་འདུག་ད་ཁྱེད་རང་། སེམས་ཚོར་ག་ཨ་ནི་ད་ང་ཚོ་དེ་རིང་སྔོན་ཆད་ན་ད་འཛིན་གྲྭ་ཚུད་ཡོད་ར་ཡ། འཛིན་གྲྭ་ཚུད་ནས་ཨ་ནི་ད་ཉི་མ་གཅིག་རིང་ང་འཛིན་གྲྭ་ལོན་ན་ཡ་གར་ད་སེམས་ཁྲལ་རོགས་ཀྱི་མི་འདུག་ར་ཡ། ཨ་ནི་ཧ་ཡིན་ན་སོ་སོ་བོད་དོན་བྱེད་འདུག་ར། བོད་དོན་བྱེད་ཨ་ནི་སྤོབས་པ་རོགས་ཡ་སྐྱིད་སྤོབས་པ་ཡ་སྐྱིད་འདུག་ཨ་ནི་སེམས་ན་ཨ་ནི་ང་རྒྱལ་རོགས་སྐྱེ་བ་མ་ཟད་ཨ་ནི་སློབ་སྦྱོང་ད་སློབ་སྦྱོང་ལས་གལ་ཆེ་ཨ་ནི་ད་ང་ཚོ་རང་བཙན་རེད་བསམ་གི། ག་ཚོད་ཡོད་རེད། ཤེས་ས་མ་རེད། ཤེས་དགོས་ས་ན་ཤེས་ས་མེད། ལྐུགས་པ་ནང་ལ་མེ་འབར་ན་ཁ་ནས་དུ་བ་འདོན་ཡ་མེད་པ། དེ་འདྲའི་གི་འདོན་མི་ཆོག་གི། ཆོས་དད་རང་དབང་མེད་པ། དཀའ་ངལ་ཡོད་པ། ཨ་ནི་མི་རིགས་ཀྱི་རང་དབང་མེད་པ། ཁོ་རང་ཚོ་སྐད་ཡིག་སྦྱོང་དགོས་ཡོད། ང་ཚོ་སྐད་ལ་ཡ་བཀག་རྒྱ་བྱེད། ཨ་ནི་སྤུ་གུ་ཐམས་ཅད་ལ་ཡ་བཀག་རྒྱ་བྱེད་བྱེད་ཀྱི་ཡོད་རེད་ཟེར། ང་ཚོ་ང་ཡི་གེ་ཤེས་ཀྱི་མེད་དེ་ང་ཨ་མཆོག་གོ་གི་འདུག་ག་ལ་ག་འཚམ་དེ་འདྲ་རེད། དེ་ང་ཚོ་སྡུག་བསྔལ་སུན་གི་མི་འདུག་ང་རྒད་པོ་ཡིན་ལ་ཁ་ངོ་འགྲོ་ཡ་མི་འདུག་གི་སྡུག་རུས་རྒྱབ་ཅིག་གི་ནང་ལ་བསྡད་དགོས་ས་ཟིག་གི་སེམས་པ་བཟོད་གི་མི་འདུག Release, release! Release, release! དམིགས་བསལ་གྱི་ད་ཡོང་དགོས་རྒྱུ་མཚན་གཙོ་བོ་དེ། ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་རེ་ཅིག་སྤེལ་བ། གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། དམིགས་བསལ་གྱི་ཐུག་ས་དེ་ད་བོད་མིའི་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་གི་ཆེད་དུ། ད་ལས་འགུལ་ག་འདྲས་ཅིག་སྤེལ་འོང་འདི་ག་ལ་ཐུག་གི་ཡོད་ཙང་ཨ་ནི་ང་རང་འདི་དེ་ལ་ཡོང་དགོས་གཙོ་བོ་དེ་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རེད་བསམ་བྱས་ང་དེ་ལ་ཡོང་ཡིན།